ལ་བརྟེན། རྗེ་བདག་ཉིད་ཆེན་པོའི་རྣམ་ཐར་རྒྱ་མཚོ་ལྟ་བུ་ལས་ཟེགས་མ་ཙམ་ཞིག་ཞུ་རྒྱུར། རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་གཅིག་ཏུ་བསྡུས་པའི་རང་གཟུགས། ས་གསུམ་ན་འགྲན་ཟླ་བྲལ་བའི་རྨད་བྱུང་སྙིང་སྟོབས་ཀྱི་ཡ་ལད་བཙན་པོ་དགོས་ཤིང་། སྙིགས་མའི་དུས་འདིར་རྒྱལ་བའི་བསྟན་པ་རིན་པོ་ཆེ་སྤེལ་བ་ལ་རྒྱལ་བ་ཉིད་དང་མཚུངས་པའི་ཕྲིན་ལས་ནམ་མཁའ་མཛོད་ལ་དབང་བསྒྱུར་ཞིང་། ཐུབ་པའི་བསྟན་པ་མ་རྟོགས་པ་དང་ལོག་པར་རྟོག་པ་བར་མེད་དུ་འཐིབས་པའི་མུན་ནག་མ་ལུས་པ་དྲུངས་ནས་འབྱིན་པའི་སྲིད་པའི་མིག་མཆོག། བསྟན་པའི་འཁོར་ལོ་ངུར་སྨྲིག་གི་རྒྱལ་མཚན་འཆང་བའི་སྨྲ་བའི་ཉི་མ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་ཞེས་གྲགས་པ་དོན་ལྡན་གྱི་མཚན་སྙན་གསེར་གྱི་རྔ་སྒྲ་སྲིད་པ་གསུམ་ལ་བསྐུལ་བ་མེད་པར་བསྙེན་བཀུར་མཇལ་བ་དེ་ཉིད་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་བརླིང་ཞིང་མཐའ་མི་རྟོགས་པ་རྒྱ་མཚོའི་འཇིངས་ལྟ་བུ་རྣམས་ལྟ་ཅི། ཐུན་མོང་གདུལ་བྱའི་སྐལ་བ་དང་འཚམས་པར་ཞིང་འདིར་དགེ་བའི་བཤེས་གཉེན་གྱི་རྣམ་པར་རོལ་བའི་མཛད་པ་ཕུལ་དུ་བྱུང་བའི་ཡོན་ཏན་མཐའ་དག་ནི་ནམ་མཁའི་ཁྱོན་ལ་མཛུབ་མོའི་འདུ་འགོད་ཀྱིས་ཚད་འཇལ་བ་ལྟར་མི་ནུས་མོད། འོན་ཀྱང་རྣམ་པར་ཐར་པའི་ཆ་ཤས་ཙམ་ཞུ་ན། དེ་ཡང་འཇམ་དཔལ་རྩ་རྒྱུད་ལས། ང་ནི་མྱ་ངན་འདས་འོག་ཏུ། ས་ཡི་སྟེང་འདི་སྟོངས་པ་ན། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཞེས་གནས་དང་དུས་དགོན་གནས་ཀྱི་མིང་དང་། ཁྱོད་ཉིད་ཅེས་རྗེ་བཙུན་འཇམ་དབྱངས་ཉིད་དངོས་སུ་མི་ཡི་རྣམ་པར་གསུངས་པ། བདེ་བར་གཤེགས་པའི་བཀའ་དྲི་མ་མེད་པས་བསྟན་ལ། གཞན་ཡང་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་དང་ལྷ་མོ་དྲི་མ་མེད་པའི་ཞུས་མདོ། པདྨ་བཀའ་ཡི་ཐང་ཡིག། བཀའ་གདམས་གླེགས་བམ། མ་གཅིག་ལབ་སྒྲོན་གྱི་ལུང་བསྟན་སོགས་དུ་མ་ནས་ལན་གཅིག་མ་ཡིན་པར་ལུང་བསྟན་གྱི་མེ་ཏོག་འཐོར་བའི་བདག་ཉིད་ཆེན་པོ་ཙོང་ཁ་པ་ཆེན་པོ་འདི་ནི། རབ་བྱུང་དྲུག་པའི་མེ་བྱ་ལོར་མདོ་སྨད་ཙོང་ཁའི་ཡུལ་དུ་ཡབ་ཀླུ་འབུམ་དགེ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དུ་མ་དང་བཅས་ཏེ་སྐུ་བལྟམས། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱིས་ལུང་བསྟན་པ་བཞིན་གཞོན་ནུ་ནས་རྗེས་སུ་བཟུང་། ཀརྨ་པ་རོལ་པའི་རྡོ་རྗེ་ལས་དགེ་བསྙེན་གྱི་སྡོམ་པ་བཞེས་ཏེ་ཀུན་དགའ་སྙིང་པོ་ཞེས་མཚན་གསོལ། ཆོས་རྗེ་དོན་རིན་པ་ལས་མདོ་སྔགས་ཀྱི་ཆོས་མང་དུ་གསན་ཅིང་བར་མ་རབ་བྱུང་དང་ཚིགས་སྔ་མ་དགེ་ཚུལ་གྱི་སྡོམ་པ་ཡང་དག་པར་བཞེས་ཏེ། མཚན་ཡང་བློ་བཟང་གྲགས་པའི་དཔལ་ཞེས་བྱ་བར་གསོལ། དགུང་ལོ་16པའི་ཚེ་དབུས་གཙང་གི་ཕྱོགས་སུ་སློབ་གཉེར་ལ་བྱོན་ཏེ། གླང་ལོ་སྟོན་དུས་དབུས་སུ་ཕྱག་ཕེབས། དེ་ནས་བཟུང་སྟེ་སྙེ་ཐང་པ་བཀྲ་ཤིས་སེང་གེ། ས་བཟང་མ་ཏི་པཎ་ཆེན། སྐྱོ་ལུང་མཁན་པོ་བློ་གསལ་བ། བླ་མ་དམ་པ་བསོད་ནམས་རྒྱལ་མཚན། ཞྭ་ལུ་སྒྲ་ཚད་པ་རིན་ཆེན་རྣམ་རྒྱལ། སྣར་ཐང་ལོ་ཙཱ་བ་དོན་བཟང་། ཉ་དབོན་ཀུན་དགའ་དཔལ་བ་སོགས་དབུས་གཙང་གི་མཁས་པ་དུ་མ་ལས་དབུ་ཚད་དང་ཕར་ཕྱིན། མངོན་པ་འདུལ་བ་སོགས་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་རྣམས་ཀྱི་གཞུང་ལུགས་ལ་གསན་སྦྱོང་མཛད་ཅིང་། ལྷག་པར་རྗེ་བཙུན་རེད་མདའ་བ་ཆེན་པོའི་ཞབས་ལ་གཏུགས་ནས་མདོ་སྔགས་ཀྱི་གསུང་རབ་རྒྱ་མཚོ་ལྟ་བུའི་དཀའ་གནད་མཐའ་ཡས་པ་གསན་བསམ་མཛད་པས། ལམ་གྱི་ལུས་ཡོངས་སུ་རྫོགས་པ་གུང་བསྒྲིགས་ཏེ། རིགས་པའི་ལམ་ནས་དྲངས་པའི་ངེས་པ་དཔྱིས་ཕྱིན་པར་འཁྲུངས། གསང་ཕུ་དང་སྐྱོ་ལུང་། སྙེ་ཐང་བདེ་བ་ཅན། རྩེད་ཐང་། སྣར་ཐང་། ས་སྐྱ་སོགས་དབུས་གཙང་གི་གྲྭ་ས་ཆེན་པོ་རྣམས་སུ་རིམ་བཞིན་གྲྭ་སྐོར་མཛད་ཅིང་། དེའི་ཚེ་དགེ་བའི་བཤེས་གཉེན་སྡེ་སྣོད་འཛིན་པ་རྒྱ་མཚོ་ལྟ་བུ་མཐའ་དག་ཀྱང་། རྗེ་འདིའི་ལེགས་བཤད་གསར་པ་ཉམས་སུ་མྱོང་བས་ནི་ཡིད་ཚིམ། འགྲན་ཟླ་མེད་པའི་རྣམ་དཔྱོད་ཀྱི་དངོས་སྟོབས་རིགས་པའི་རྩལ་གྱིས། ང་རྒྱལ་གྱིས་ཁེངས་པའི་རི་བོ་ནི་བསྙིལ། དད་པའི་སྤུ་ལོང་གཡོས་ཏེ་བསྟོད་བསྔགས་རོལ་མོ་འཁྲོལ་བ་ལ་བྲེལ་བར་གྱུར། ཡར་ཀླུང་རྩེད་ཐང་རྣམ་རྒྱལ་སྒང་དུ་ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱིའི་མཁན་བརྒྱུད་ཀ་བཞི་པ་ཚུལ་ཁྲིམས་རིན་ཆེན་ལས་བསྙེན་རྫོགས་ཀྱི་སྡོམ་པ་ཡང་དག་པར་བཞེས་ཏེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་རྫོགས་པའི་ལྷའི་ཆུ་ཐུགས་ཀྱི་བུམ་བཟང་ཉེ་བར་བལྟམས། འབྲི་གུང་སྤྱན་སྔ་རིན་པོ་ཆེ་དང་ཐེལ་སྤྱན་སྔ་གྲགས་པ་བྱང་ཆུབ་པའི་དྲུང་ནས་ནཱ་རོ་ཆོས་དྲུག་སོགས་དྭགས་པོ་དང་ཕག་གྲུ་བཀའ་བརྒྱུད་ཀྱི་ཆོས་སྐོར་རྣམས་གསན། བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་དང་མཇལ་ཏེ། ཆོས་ཕར་ཚུར་གསན་རེས་མཛད་ཅིང་། ལྷག་པར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དགེ་བའི་བཤེས་གཉེན་དང་བླ་མ་དབུ་མ་པས་ལོ་ཙཱ་བ་མཛད་དེ། རྗེ་བཙུན་གྱི་དྲུང་ནས་མདོ་སྔགས་སྤྱི་དང་ཁྱད་པར་ཟབ་མོ་དབུ་མའི་ལྟ་བའི་སྐོར་དང་སྔགས་མཚན་ཉིད་ཀྱི་ཁྱད་པར། སྔགས་བླ་མེད་ཀྱི་ལམ་གྱི་གནད་ཆེ་ཤོས་རྣམས་དང་། རིམ་པ་ལྔའི་གོ་རིམ་གྲངས་ངེས་སོགས་མཐའ་ཡས་པ་ལ་དྲི་གཏུགས་ནན་ཏན་དུ་མཛད། ཉང་སྟོད་གུང་གསུམ་པ་བདེ་ཆེན་ཆོས་ཀྱི་དཔལ་བ་དང་། ས་སྐྱའི་རྗེ་བཙུན་རེད་མདའ་བ། བླ་མ་ཁྱུང་པོ་ལྷས་པ་སོགས་ཀྱི་དྲུང་ནས་རྡོ་རྗེ་ཕྲེང་བ་སོགས་ཕྲེང་བ་སྐོར་གསུམ་དང་དུས་འཁོར་བདེ་གསང་འཇིགས་གསུམ། རྡོར་དབྱིངས་སོགས་རྒྱུད་སྡེ་བཞིའི་དབང་ཁྲིད་མཐའ་ཡས་པར་གསན་ཏེ། རྒྱུད་སྡེ་རྒྱ་མཚོར་མི་འཇིགས་པའི་སྤོབས་པ་བརྙེས། འཇམ་དཔལ་དབྱངས་ཀྱིས་ལུང་བསྟན་པ་བཞིན། དགུང་ལོ་36པ་ལ་སློབ་དཔོན་འཇམ་དཀར་བ་སོགས་དབུས་པ་བཞི་དང་། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སོགས་མདོ་སྨད་པ་བཞི་སྟེ། འཁོར་དག་པ་རྣམ་བརྒྱད་ཁྲིད་དེ། སྤོ་ལོ་ཁུ་བྱ་བྲལ་ལ་བྱོན་ནས་འོལ་ཁ་ཆོས་ལུང་དུ་ཕེབས། ཕྱག་སོར་གྱི་རྩེ་རྣམས་སེ་ཁར་སོང་གི་བར་དུ་ཕྱག་དང་མཎྜལ་འབུལ་བ་སོགས་བསགས་སྦྱང་ལ་འགྲུས་པར་མཛད་ཅིང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བར་མཛད་པས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཅོས་མ་མ་ཡིན་པ་ཐུགས་ལ་འཁྲུངས། འོལ་ཁ་ལྷ་སྡིངས་སུ་བསགས་སྦྱང་དང་འབྲེལ། ཟབ་མོ་དབུ་མའི་ལྟ་བའི་ཚུལ་ལ་རིགས་པའི་དཔྱད་པ་ཞིབ་ཏུ་མཛད་པའི་ཚེ། འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་པས་མཚམས་སྦྱར་ཏེ།